To China, China, fuck dictatorship. རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་དེ་ཡིན་པ་ཡིན་ན་བཞུགས་སྒར་རྒྱལ་བའི་ཕོ་བྲང་གི་རྒྱལ་སྒོའི་ཕྱི་ལོགས་ལ་ཡིན། ད་དེ་རིང་ཕྱི་ལོ་2025ཟླ་བ་11གི་ཚེས་པ་24ཉིན་གང་ཨེ་སི་ཐོ་ནི་ཡའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཨ་ནི་གཙོ་བོར་བྱས་པའི་ཨ་ནི་རྒྱལ་སྤྱིའི་ད་རྒྱལ་ཕྱི་ནང་གི་དད་ལྡན་མང་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་འདུག་སེ་མཇལ་ཁ་ཞུ་བཞིན་པ་རེད་ཤག་ད་ལྟ་སྐབས་སུ་བབ་པ་ང་ཚོའི་ད་ཨེ་སི་ཐོ་ནི་ཡ་གྲོས་ཚོགས་འཐུས་མི་ཁོ་རང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་དོན་སྐོར་ལ་ཡང་ད་ང་ཚོའི་ཨེ་སི་ཐོ་ནི་ཡའི་གྲོས་ཚོགས་འཐུས་མི་ཇུ་ཀོ་ཁ་ལི་རའིཊ། ད་ཇུ་ཀོ་ཁ་ལི་དུ་ཆ་བཞག་པ་ཡིན་ན་ཨེ་སི་ཐོ་ནི་ཡའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡང་ཆགས་ཀྱི་ཡོད་རེད། སོང་ཙང་ཁོང་ལ་ཡང་ད་དེ་རིང་གི་མཇལ་ཁའི་གོ་དོན་དང་འབྲེལ་བའི་སྐོར་ནས་བཅར་འདྲི་ཞུ་གི་ཡིན། And we are arguing with China because Tibet is not the only problem what we have with China. Uyghurs, Taiwan, this is a bigger picture. ཇུ་ཀོ་ཁ་ལི་རའིཊ་ཁོང་གིས་གསུང་ཡག་གི་ནང་དོན་གཙོ་བོ་དེ་ཡིན་པ་ཡིན་ན། ད་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་ཡག་གོ་དོན་གཙོ་བོ་ཡིན་པ་ཡིན་ན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ཐམ་པ་ལ་ཕེབས་པའི་གི་དུས་བཟང་དེའི་གི་ཐོག་ལ་ཡིན་པ་ཡིན་ན། ཨེ་སི་ཐོ་ནི་ཡའི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་ཆབ་སྲིད་མི་སྣ་མང་པོ་ཅིག་གིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་འཁྲུངས་སྐར་གྱི་ཤིས་ཚིག་དེ་འདྲ་མང་པོ་ཅིག་ཕུལ་བ་འདི་གས་ཁོ་རང་ཚོས་ཀྱི་ཕྱོགས་སྒྲིག་ཞུས་བྱས་ཨ་ནི་དེབ་གཟུགས་སུ་བཀོད་བྱས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདུག་སེ་སྤྱན་འབུལ་ཞུས་པ་བྱུང་ཤག་ཨ་ནི་ད་ག་ནང་བཞིན་དེ་དང་འབྲེལ་བྱས་དེབ་གཞན་པ་གཉིས་བྱས། དམིགས་བསལ་དུ་ད་ནི་ཨེ་སི་ཐོ་ནི་ཡ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་བཞུགས་ཤག་སོང་ཙང་ཨ་ནི་བཞུགས་ཁྲི་དེ་ཨ་ནི་མ་འོངས་པ་ལ་ཡང་ག་འདྲས་བྱེད་མུས་དགོས་མིན་གྱི་སྐོར་ལ་ཡང་འདུག་སེ་བཀའ་སློབ་ལམ་སྟོན་གྱི་འདུག་སེ་ཞུས་ཤག་ཨ་ནི་དེ་དང་ཕྱོགས་མཚུངས་བྱས་ཨ་ནི་ད་ལྟ་གཙོ་བོ་གཅིག་ག་སུ་རེད། རྒྱ་ནག་གཞུང་ལ་ཡིན་པ་ཡིན་ན་ད་རྒྱ་ནག་གཞུང་གིས་ཨ་ནི་གདུག་རྩུབ་ཀྱི་སྲིད་བྱུས་ལ་ཡང་ཨེ་སི་ཐོ་ནི་ཡ་གིས་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་གནོན་ཤུགས་སྤྲད་པའི་ཐོག་ནས་ཨ་ནི་བོད་དོན་ལ་ཡང་མུ་མཐུད་རྒྱབ་སྐྱོར་གནང་ཡ་དང་། དམིགས་བསལ་དུ་བོད་ནང་ལོགས་ལ་ཡང་ད་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་གཏན་འཇགས་སློབ་གྲྭའི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་བོད་པའི་སློབ་གྲྭ་ཁག་ལ་ཡང་བོད་པའི་གི་ཕྲུ་གུ་ཚོ་ལ་ཡང་ད་ཅིག་ག་སུ་རེད། བོད་རྒྱ་སྒྱུར་གྱི་སྲིད་བྱུས་དེ་འདྲས་སེ་ལག་བསྟར་བྱེད་བཞིན་པ་འདི་གས་ཨ་ནི་མ་འོས་པ་དང་མ་འཚམ་པ་ཞིག་རེད་ཅེས་ཨ་ནི་ཁོང་གིས་འདུག་སེ་གསུངས་གནང་གི། ད་ག་ནང་བཞིན་ཨེ་སི་ཐོ་ནི་ཡའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་རོ་ཡེ་སི་ཏྲེ་ཏར་ཁོང་ལ་ཡང་འདུག་སེ་བཅར་འདྲི་ཞུ་དུས་ཙམ་ན་ཁོང་གིས་ད་ཅིག་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་ཡག་གི་གོ་དོན་གཙོ་བོ་གི་སྐོར་ལ་ཡང་ང་ཚོ་ངོ་སྤྲོད་གནང་ཡ་རེད། དམིགས་བསལ་དུ་བོད་ནང་བཞུགས་པའི་གཞིས་ལུས་བོད་མི་རྣམ་པ་ཚོ་གི་ད་ཅིག་རེ་བ་ཞུམ་མི་ཉན་པ་དང་། ད་ག་ནང་བཞིན་དུས་ནམ་ཞིག་རང་དབང་སླར་གསོ་ཡོང་ཡག་གི་རེ་བ་ཡོད་རེད་ཟེར་བྱས་དེ་འདྲས་གསུངས་གནང་གི་འདུག། My message to Tibetans inside Tibet is to never lose hope. རོ་ཡེ་སི་ཏྲེ་ཏར་ཁོང་གིས་གསུང་ཡག་ནང་དོན་གཙོ་བོ་འདྲ་ཞིག་ཡིན་པ་ཡིན་ན། ད་བོད་ནང་ལོགས་ལ་ཡང་བཞུགས་པའི་གཞིས་ལུས་བོད་མི་རྣམ་པས་རེ་བ་ནམ་ཡང་བརླག་མི་ཉན་པ་དང་། ད་ག་ནང་བཞིན་འཐབ་རྩོད་ལ་ཡང་མུ་མཐུད་ཨ་ནི་ག་སུ་རེད་འབད་བརྩོན་བྱེད་དགོས་རེད། ཨ་ནི་ཨེ་སི་ཐོ་ནི་ཡའི་གཞུང་ངོས་ནས་ཡིན་པ་ཡིན་ན་ད་གང་ཐུབ་ཅི་ཐུབ་ཀྱིས་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་སྔར་ལྷག་བྱེད་ཀྱི་ཡིན་ཟེར་འདུག་གསུངས་གནང་གི་འདུག། གཞི་རྩའི་དེ་རིང་གི་མཇལ་ཁའི་ཁོངས་སུ་ཡང་ཨེ་སི་ཐོ་ནི་ཡའི་གྲོས་ཚོགས་འཐུས་མི་ཁོང་རྣམ་པ་ཚོ་དང་ལྷན་དུ་ཨ་ནི་ཨེ་སི་ཐོ་ནི་ཡའི་གཞུང་གི་ད་ནང་སྲིད་ཀྱི་བློན་ཆེན་གྱི་སློབ་སྟོན་པ་རེད། གསར་འགོད་པ་རེད། ཨེམ་ཆི་རེད། དེ་འདྲ་ལ་སོགས་པའི་ད་ཅིག་30མ་ཟིན་ཙམ་འདུག་ཅེས་མཇལ་ཁ་ལ་ཡང་བཅར་ཤག་ལ། ད་ག་ནང་བཞིན་བལ་ཡུལ་རེད། འབྲུག་རེད། མོན་རེད། ཨ་ནི་ད་ག་ནང་བཞིན་མ་ལེ་ཤི་ཡ་རེད། དེ་འདྲའི་ཁོངས་ནས་ད་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་ནས་ཡིན་པ་ཡིན་ནའི་ད་མཇལ་ཁ་ཞུ་མཁན་མི་གྲངས་200བརྒལ་བ་ཅིག་འདུག་ཅེས་མཇལ་ཁ་ཞུ་གི་འདུག།